ཕེབས་མཁན་ཚང་མ་ལ་ཡ་འཚམས་འདྲི་དང་སྦྲགས་ལྷག་དཀར་བཟང་ཞུ་ཡ་ཡིན། ད་དེ་རིང་གི་ང་ཚོ་དེ་ལས་འགུལ་དེ་ལ་ཡ་འགྲེལ་བཤད་མདོར་བསྡུས་ཅིག་ཞུ་བ་ཡིན་ན། གནད་དོན་གསུམ་གྱི་ཐོག་ནས་དེ་ཇང་ཤན་ཧའེ་ལ་ཡ་གོ་སྒྲིག་ཞུས་པ་ཡིན། དང་པོ་དེ། ད་ང་རང་ཚོ་ནིའུ་ཡོག་མི་མང་ལྷག་དཀར་གྱི་ལས་འགུལ་དེ་2013ནས་འགོ་བཙུགས་ནས་ད་ད་ལྟ་བར་དུ་ལོ་ངོ་10ལ་འཁོར་བ་ཉེ་བ་རེད། དེའི་རིང་ལ་ཡ་ད་ནིའུ་ཡོག་ལ་བཞུགས་མཁན་ཅིག་ཡིན་ན། རེས་གཟའ་ལྷག་པ་ལ་ཡ་ག་དུས་ཡིན་ན་རྒྱལ་བའི་བླ་གཟའ་སྲུང་བརྩི་ཞུ་གི་ཡོད་པ་མ་གོ་མ་ཐུབ་མེད་པ་ཚང་མས་མཁྱེན་གྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ངས་སྒེར་གྱི་ངོས་ནས་ནིའུ་ཡོག་ལ་བཞུགས་མཁན་ཚོ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡང་སོ་སོའི་ལུས་ངག་ཡིད་གསུམ་གྱི་སྒོ་ནས་དད་པ་ཡོད་པ་ནང་བཞིན། ཨ་ནི་རེས་གཟའ་ལྷག་པ་ཉིན་མོ་དེ་ཨ་ནི་སྐུ་ཡི་བླ་གཟའ་སྲུང་བརྩི་ཞུ་ཡ་དེ་ང་ཚོ་བོད་མི་རེ་རེ་གི་འགན་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཞུས་ཙང་། དེ་རིང་ང་ཚོའི་དེ་མི་མང་འདུ་འཛོམས་ད་ནིའུ་ཡོག་ནང་ལ་ཆེ་ཤོས་ཡོད་ས་གི་ཨ་ནི་ཇང་ཤན་ཧའེ་བགྲོ་གླེང་གླིང་ག་འདི་ནང་ལ་ཡ་ཨ་ནི་གོ་སྒྲིག་ཞུས་པ་རེད། གནད་དོན་གཉིས་པ་དེ་ད་ད་ལྟ་ཉེ་ཆར་ད་ང་རང་ཚོ་༸གོང་ས་དོན་གྱི་བདག་པོ་ལ་ཡ་འཛམ་བུ་གླིང་གི་གསར་འགྱུར་ད་ཆེ་ཁག་མང་པོ་ཅིག་ལ་ཡ་གནས་ཚུལ་གཞི་མེད་སྐྱོན་འཛུགས་ད་འདྲ་མི་འདྲ་བྱུང་བ་འདིའི་སྐོར་ལ་ཡ་ཨ་ནི་ང་རང་ཚོ་སྤྱི་བཏང་གི་ཆ་ནས་ད་ལྟའི་ཆ་ལ་ཡ་བོད་མི་མང་ཆེ་ཅིག་གིས་འགན་འཁྱེར་བྱས། བོད་མི་མང་གི་ཧང་སང་ཡ་གི་ཚད་མཐོ་པོའི་འགན་འཁྱེར་བྱས་ལས་འགུལ་རབ་དང་རིམ་པ་དམིགས་བསལ་གྱི་ལས་འགུལ་སྤེལ་མཁན་གྱི་ཚོགས་པ་ཁག་གིས་ཡང་སྤེལ་བ་མ་ཟད། རྒྱུན་ལྡན་ལས་འགུལ་ལ་ཡང་ལས་འགུལ་གོ་སྒྲིག་མ་བྱེད་མཁན་གྱི་ཚོགས་པ་སྒེར་པ་དེ་འདྲ་ཡང་ཨ་ནི་འདི་ལ་ཡང་འགན་འཁྱེར་བྱས་གོ་སྒྲིག་བྱས་པ་ཧང་སང་ཡ་གི་ཨ་ནི་གཅིག་གི་ལྟ་ཡོང་དུས་ཙམ་པ་དངོས་གནས་གནད་འགག་སྒང་ལ་ཐུག་དུས་ང་ཚོ་བོད་པ་ཚང་མ་རྡོག་རྩ་གཅིག་ལ་འགྲིལ་ཡག་གི་གནས་སྟངས་ཤིག་འདུག་བསམ་བསམ་གྱི་ཚོར་བ་ཅིག་བྱུང་ཡག་གི་འདི་འདྲས་ཀྱི་ད་བདུན་ཕྲག་གཅིག་གཉིས་ནང་ལ་བྱུང་ཡོད་རེད། དེ་དེ་བཞིན་གྱི་ཨ་ནི་སྐྱོན་འཛུགས་བྱེད་མཁན་མང་པོ་ཅིག་ཕྱིར་འཐེན་བྱས་བྱས་ད་དགོངས་སེལ་ཞུ་བ་དང་ནོར་འཁྲུལ་ཤོར་བ་ཨ་ནི་དྲ་རྒྱ་སྒང་མཐོང་ཡ་ཡོད་རེད། ད་ག་ནང་བཞིན་ད་དེ་རིང་འདྲ་བོ་བྱས་ན་རྒྱ་གར་NDTVགི་ཨ་ནི་དགོངས་སེལ་ཞུ་བའི་གི་གནས་ཚུལ་ཅིག་ཚང་མས་ད་མཁྱེན་གྱི་ཡོད་རེད། ཐོས་བསྡད་རེད། བྱས་ཙང་གནས་སྟངས་འདི་ཚོ་ལ་ལྟ་བ་ཡིན་ན་ད་ད་ལྟའི་ཆ་ལ་ང་ཚོ་གཅིག་གི་སེམས་པ་ཏོག་ཙམ་ལྷོད་ལྷོད་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་ཤག་ཡིན་ན་ཡང་བདུན་ཕྲག་སྔོན་མ་དེ་ལ་ཡང་ང་ཚོ་རེས་གཟའ་ལྷག་པ་ལ་ཡང་ཨ་ནི་ནིའུ་ཡོག་མི་མང་ལྷག་དཀར་གྱི་ངོས་ནས་འགན་འཁུར་གྱི་ཐོག་ནས་ལས་འགུལ་སྤེལ་ཡོད། ཨ་ནི་དེ་རིང་ཡང་འདི་གཉིས་པ་ཆགས་ཀྱི་ཡོད། བྱས་ཙང་གནད་དོན་གཉིས་པ་དེ་འདི་ཡིན། གནད་དོན་གསུམ་པ་དེ་ད་ཁ་སང་འདྲ་བོ་ཡིན་ན་ཕྱི་ཟླ་4པའི་ཚེས་25། པཎ་ཆེན་ཆུང་སྲིད་རིན་པོ་ཆེ་གི་འཁྲུངས་སྐར་ཆགས་ཀྱི་ཡོད་རེད། ད་པཎ་ཆེན་ཆུང་སྲིད་རིན་པོ་ཆེ་ད་དགུང་ལོ་34ལ་ཕེབས་ཀྱི་ཡོད་རེད། ད་95ནས་ད་ལྟ་བར་དུ་ད་ལོ་ངོ་ད་28སླེབས་ལ་ཉེ་བ་རེད། ད་ཕྱི་ཟླ་5པ་ལ་ལོ་28འཁོར་གྱི་ཡོད་རེད། 95ནས་ད་ལྟ་བར་དུ་ལ་ཡ་ཁོ་རང་ནང་མི་དང་བཅས་པ་དགྲ་བོ་རྒྱ་ནག་གིས་ད་བཙན་ཁྲིད་བྱས་བྱས་གར་སོང་ཆ་མེད་དུ་གྱུར་བའི་ཡིད་སྐྱོ་བའི་གནས་སྟངས་ཤིག་ཆགས་ཡོད་རེད། ད་པཎ་ཆེན་རིན་པོ་ཆེ་འདྲ་བོ་བྱས་ན་ང་རང་ཚོ་དགྲ་བོ་རྒྱ་ནག་གིས་བོད་བཙན་འཛུལ་བྱས་ཚར་བའི་རྗེས་ལ་བོད་ནང་ལོགས་ལ་ཡ་ཨ་ནི་ད་ང་ཚོས་ནམ་རྒྱུན་བཤད་བསྡད་ཡ་དེ་བོད་མི་རིགས་ཀྱི་བླ་སྲོག་དེ་བོད་ཀྱི་རིག་གཞུང་ཡིན། རིག་གཞུང་གི་བླ་སྲོག་དེ་སྐད་དང་ཡི་གེ་ཡིན་ཞུ་གི་ཡོད། དེ་ནང་བཞིན་སྐད་དང་ཡི་གེ་གི་ཐོག་ལ་ཡ་བོད་ཀྱི་རིག་གཞུང་དང་འབྲེལ་བའི་ཐོག་ནས་བོད་ནང་ལོགས་ལ་ད་ལྟ་ཧང་སང་ཡ་གི་རིག་གཞུང་ཅིག་ཉར་ཚགས་ཚགས་ཚུད་པོ་ཡོང་ཡ་དེ་ད་པཎ་ཆེན་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། བྱས་ཙང་ད་ད་ལྟ་པཎ་ཆེན་ཆུང་སྲིད་རིན་པོ་ཆེ་དེ་ད་ལོ་ངོ་28འཁོར་ལ་ཉེ་བ་ལ་གར་སོང་ཆ་མེད་དུ་གྱུར་བའི་གནས་སྟངས་དེ་ལ་ཡ་ད་ཁ་སང་ཁོ་རང་གི་འཁྲུངས་སྐར་འཁེལ་གི་ཡོད་རེད། ནམ་རྒྱུན་ཡིན་ན་འཁྲུངས་སྐར་གྱི་སྐབས་སུ་ད་ཕ་མ་འཛོམས་ཅིག་ནང་མི་དེ་ཚོ་འཛོམས་སྐྱིད་པོ་བྱེད་ཡ་གི་དུས་ཚོད་ཅིག་རེད། དེ་ཡིན་ན་ང་ཚོའི་གི་གནས་སྟངས་དེ་འདི་འདྲའི་ཐབས་སྡུག་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དེ་ནས་དེ་རིང་ལྷག་དཀར་གྱི་དུས་ཚོད་དེ་ཟིན་བྱས་ང་ཚོས་དེ་རིང་ཨ་ནི་པཎ་ཆེན་རིན་པོ་ཆེ་ལ་ཡ་བཀའ་དྲིན་རྗེས་དྲན་དང་ད་ཁོང་གི་ནང་མི་དང་དེ་གའི་ཚང་མ་ལ་ཡ་གདུང་སེམས་མཉམ་སྐྱེད་དང་འབྲེལ་བའི་ཐོག་ནས་དེ་རིང་དེ་མར་མེ་ཁྲོམ་སྐོར་ཅིག་གོ་སྒྲིག་ཞུས་ཡོད། ད་ད་ལྟ་འདི་རྗེས་ལ་ཡ་ང་ཚོ་མར་མེ་ཁྲོམ་སྐོར་སྐོར་ར་ཞིག་བརྒྱབ་བྱས་འདུག་དེ་རིང་གི་ལས་འགུལ་དེ་འགྲེལ་བཤད་གནད་དོན་གསུམ་གྱི་ཐོག་ནས་འདི་ཡིན། ཚང་མ་ལྷན་རྒྱས་འདིར་ཕེབས་པ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན།